དུག་ལོག་ཤི་མ་ས་རྡོ་རྒྱབ་ཡོད་ར། གནམ་གཤིས་གྲང་མོ་ར། ཨ་ནི་ང་ཁ་སང་ཚོང་རྒྱག་ས་ནས་འོ་ར། འདི་པ་ར་རྩ་བ་འདི་ན་གི་འདུག་ར། འདི་ར་གི་གྱོན་ན་དྲག་གི་ལ་ཡོད་དོ། ཕན་གྱི་ཡོད་མེད་ཧ་མ་སོང་གྱོན་ཡིན་པ། ད་འདི་ལོ་ཆ་མ་ཆ་བྱས་ར་མང་ན་གི་འདུག་འདི་རྩ་བ་ར་རེད། ང་ཚོ་ད་ལྟ་ཡ་སྤྱི་བཏང་གི་སྡོད་ཁང་ནང་ཚོགས་མི་ཕལ་ཆེ་བ་གཅིག་དགོན་པར། ལོ་གསར་གྲ་སྒྲིག་ལོ་གསར་གྲ་སྒྲིག་ཨ་ནི། ཨོ་ཧོ། ང་ཚོ་ག་ལ་འོ་རེད། མི་མང་ཞིག་དགོན་པ་འགྲོ་དེ་ན་མི་ཞིག་ག་ལྷག་ཡོད་མ་རེད་ཡ། ང་རང་ཚོ་ཡང་ད་ལན་དེ་ལོ་གསར་ཚགས་ཚུད་པོ་ཞིག་བཏང་ཡ་ད་མི་ཉུང་ཉུང་ཡོད་ནས་ར། ལག་པ་མི་འདུག་ད་ཁོང་ཆ་ཞིག་ད་རིང་ཁོ་ན་ང་ཚོ་དགུ་ཐུག་གྲ་སྒྲིག་བྱེད་འདུག་ར། འོ་དེ་འགྲེལ་བཤད་ཡག་པོ་རྒྱག་ཡིན་ཡ། ཡག་པོ་རྒྱག་ཡིན། དགུ་ཐུག་ངས་ནི་ཆེ་རྒྱུ་རེད་ལབ་པ། ཚེས་པ་8་ལ་ང་ཚོ་དགུ་ཐུག་བཏང་ཡ་གྲ་སྒྲིག་བྱེད་འདོད་རེད་ལབ་རེད། རེད་འོང་། 29་ཆེ་ར་ད་ལོ། ཨ་ནི་འོ་དེ་29་8་ལ་ཡོད་ཨ། 29་ཡི་བྱེད་སྤྱོད་ཚང་མ་བྱེད་ཡ། ད་དགུ་ཐུག་གཏོང་ཡ་འདྲ་བོ་ད། གླུད་བརྫང་ཡ་འདྲ་བོ་ད་ཆ་ཚང་དེ་རིང་བྱེད་དགོས་རེད་ལ། ཨོ་ཁ་སང་ བཤད་སྲོལ་གཉིས་འདུག་ཡང་ཁ་ཤས་ཚེས་པ་ག་རེ་གནམ་གང་བྱེད་དགོས་ལབ་ཡོད་དོ། ཨོ་ཁ་ལབ་ཡོད་དོ། ང་ཚོ་ཡག་པོ་འགོ་ཚུགས་མ་སོང་། ད་གང་ལྟར་ག་རེ་ ད་གང་ལྟར་མ་ད་28་ལ་བྱས་རེད་ཤག་ང་ཚོ། ང་ཚོ་གྲ་སྒྲིག་བྱེད་དེ་རེད། ཁྱད་ཆ་དེ་ཡོད། རེད་རེད་བཞིན་དེ་ཐབས་ནི་ཤ་རེད་བཞིན། ཐབས་ནི་ཞིག་དཀའ་ལས་ཡོད་རྒྱག་པ་རང་ཚོ། རི་འདི་ཚོ་གང་ག་འདྲ་སྙིང་རྗེ་མོ་འདུག་ ཕལ་ཆེར་བྱ་བར་གསེང་ཟིན་མིན་ཟེར། ཁོང་ཚོ་ཕལ་ལ་བསྡད་སྟངས་ལྟ་ན། ཨ་མ་ད་ད། དེ་ཚོ་ངས་ལས་སོ། ད་དེ་ཉོ་དགོས་ཡིན་ན་མིན་ན་བསམ་བློ་ཡོད་བཏང་འདུག་ས་ལེ་སྤྲོད་རེད་དེ། ཁོང་ཚོ་ཡ་གདན་བཙོང་ག་ལེར། གོང་ཡོད་ཆེན་པོ་ལ་ཡར་ད་ར་ཡ་700་ལ་ཡར་ད་ཡ་ཕྱི་མ་སྒོར་མོ་2000་བྲིས། ཡི་ག་ཉོས་ཤག་ད། लो सर ऑफर है, लो सर का ऑफर। डिस्काउंट, कितना डिस्काउंट चल रहा है? कौन सा लेगा तुम? पहले बोलो ना, दाम कैसा कैसा है? कौन सा लेना? ཉིན་ཅེ་ཤི་མ་ཤི་ངོ་ཅུ་ལས་ཉོ་ངེས་ཡོད་མ་རེད་ད་ཡི་ཤི། ཚང་མ་ཉི་མ་ཐོན་ཏེ། འདི་ཡང་ཤེས་རིག་ལ་ཡིད་ཆེས་མཐོང་བ། ང་ཡ་ཆེན་ཤེས། གཙང་སྦྲ་ཚང་མ་ཚར་ར། ལས་ཀ་ཤི་མ་ཤི་ཤི་ནས་ཚར་ས། ཨ་ནི་མགྱོགས་མགྱོགས་ནང་ལེན་པ་ཅོ་འཇམ་པའི་ཁྲིད་ནས། ཕྱེ་མ་བོ་ལེན་དགོས་ཡ། ཕྱེ་མ་བོ་ལེན་ཧ་ལས། ནང་ལོ་དེ་ཡོད། ཨ་མ་ང་ཡ་གྲོད་ཁོག་ལྟོགས་འཇིགས་བྱེད། ཅོ་འཇམ་པའི་ཟ་ར། ང་ཉུང་ཁ་ལ་ཁ་ཡིན་ཟ་ར་མིན་ལ་དང་ང་ལ་ས་གང་ལ། འོ་དེ་བྱེད། ཨ་ནི། མགྱོགས་མགྱོགས་མར་ལེན་པ་ད་ཉོ་ཆ་དེ་བྲེལ་ལ་བྲེལ་ལ་འགྲོ་ཆ་ཡ་རེད་ཤི་ར། ཁ་ལག་ཡ་མགྱོགས་མགྱོགས། ང་ཚོ་དངོས་གནས་མེག་ལོ་ཟ་ཡ་ཕྱིན་པ་དེ་འགོར་གྱི་རེད་ས། ཨ་ནི་ཞོར་ལ་མགྱོགས་མགྱོགས་ནང་འགྲོ་ཡར་ལས་ར་གངས་སྐྱིད་ལམ་ཁ་དེ་ལ། ད་ཁ་ལག་མངགས་བཞིན་པའི་སྒང་ལ་ཡིན། ཁ་ལག་མགྱོགས་པོ་ཡོང་ཤོག་གྲོད་ཁོག་ལྟོགས་འདུག་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ལབ་ཞུ། སྨ་ཤི། ད་ད་རིང་དགོང་དག་དགུ་ཐུག་ར། བརྙན་ཐུང་དེ་ལམ་སང་བླུག་ཐུབ་པ་ཡིན་ན། ཡག་ཤོས་ར། ང་རང་ངོས་ནས་འབད་བརྩོན་བྱས་ཡིན། ད་རིང་དགོང་དག་དགུ་ཐུག་བཏུང་བ་ར། ཨ་ནི། ད་ཉོ་ཆ་ལ་ནི་དམིགས་བསལ་གལ་བྱུང་མ་ཕྱེ་མ་བོ་ཁྱེར་ལས་ར། ད་ལྟ་ཉོ་ཆ་རྒྱག་ཡིག་གི་བརྙན་ཐུང་བཟོས་བཟོས་བྱས་ཡོང་། ཨ་ནི་བྱེད་ཀྱི་བྱེད་ཡོང་། གྲོད་ཁོག་ཞེ་པོ་ཅིག་ལྟོགས་ཀྱི། སྐྲ་མོ་ལྟོགས་ཀྱི་ཤེས་རོགས་བྱེད་ཀྱི་ཡོད་ལ། ཨོའི་ལ། ཁ་ལག་དེ་དེ་རིང་བྱས་ཐུག་པ། འོ་མ་ཟ་ཚར་ང་ནི། ང་གྲོད་ཁོག་ཡོད་ལྟོགས་ས། ཅུ་ཅུ། ཞལ་ལག་ནི་མི་འདང་གོ་ཚུར་ཤོག་སུ་རེད་གོ། རྒྱུ་མ། རྒྱུ་མ་སྐད་འདི་གང་འདི་འདྲ་བོ་འདུག་རྒྱུ་མ་འདི་ཁ་ཅིག་འདྲ་བོ་འདུག་གང་སྐྱ་ལ་སྐྱ་ལ་ཞིག་ག་ཞིག་ར། ཨ་ནི་ཨོ། ཞིག་ག་ཞིག་འདྲ་བོ། སུ་འདི་པི་སི་གོ། ཐུག་པ་ཧབ་མི་འདུག་ད་དེ་ལ་གང་གི་ཟ་ཟ་ད་སྙེ་མ་ཧབ་ཡོད་སམ། མཚན་སྟོད་ཡི་བྱིའུ་དེ་ཐུག་པ། དགོང་དག་གཅིག་བཏུང་། དགོང་དག་ཨོ་དགོང་དག་བག་ཐུག་བཏུང་དགོས་ར་དགུ་ཐུག་ད་དགུ་ཐུག་དེ་ཞིག་ག་རེ་ནས་ད། ཁོ་ཚོ་སྤོ་མང་ཙམ་ཉོས་ཚར་ཡིན་ས་ལ་ར། ང་གཉིས་ཡོད། སི་པན་ལུག་ར། ཅི་ད་འོ་འདི་བྲོ་བ་ལ། སི་པན་ནང་ཚ་མི་འདུག་འོ་འདི་ཡོད། ས་བྲོ་བ་མི་འདུག་ཞིམ་པོ་འདུག་ད། རྒྱུ་མ། ང་གཉིས་དེ་ལོ་གསར་གྱི་བཞེས་སྒོ་ཉོ་བ་ལ་ཡིན། ཆེན་པོ་འདྲ་མ་ཉོ་ལོ། ཨ་ལ་ཝེ། ད་ཡང་ང་ཚོ་འཁྲབ་སྟོན་བྱེད་པར་འགྲོ་ཡ་ར། ལ་ཆེན་འདི། རྔན་པ་འདི་བཞག་ཞེས། ད་དུང་ཁ་ན། बिस्किट थोड़ा छोटा छोटा नहीं है, hide and seek वगैरह। उधर है, उधर लगा वो सारा। རྒྱབ་རོགས་འདི་འདུག་རྒྱབ་རོགས། དེ་ལྟ་ཅི། མ་རེད། སོ་སོའི་དགའ་བོ་ཡོད་རྒྱུ་ཞིག་མེ་རི་བིས་ཀུཊ། ཨ་མ་ང་དེ་དགའ་བོ་ཡོད། ར་ཤི་སི་མོ། དེ་དགའ་བོ་ཡོད་དེ་ཞིག་ཉོས། གསུམ། ཨ་དེ་དགའ་བོ་ཡོད། ཅིན་ཅན། ག་སྐྱིད་འདུག་ག་སྐྱིད་ལ་འགྲིག་གོ་ད་ལ། ཐེབས་དེ་འགྲིག་ཡ་མིན་ད། ཅུ་ཅུ་ཁྱོད་རང་ཡ་ག་རེ་དགའ་འདུག་དེ་ཉོས་རང་ང་གཅིག་པོ་མ་ཉོས། ཁོ་སོང་ཁོ་སོང་ནས། རྔན་པ་ཚང་མ་འཛག་འདུག་ཁོ་ཤག་ངའི་རྔན་པ། ངའི་རྔན་པ་རིན་པོ་ཆེ་ཞུ་འདི། Hide and seek. ངའི་རྔན་པ་སྟོན་ང་ད། ད་ད་ཤིང་ད་ད་དགའ་སྐྱིད་སྡུག་ཆ་རྒྱུ། ག་ཚོད་ཆ། དགའ་སྐྱིད་སྡུག་དགའ་སྐྱིད་སྡུག་དགའ་སྐྱིད། ལུང་བྲིས། ད་དུང་ཉོ་འོ་དོ། ང་ཡ། གེམ་ཚང་ཨེ་རེད་མེད། དགའ་སྐྱིད་སྡུག་དགའ་སྐྱིད་སྡུག་དགའ་སྐྱིད་ལ་ད་དུང་ལྷག་ཞིག་འགྲིག་ཡ། ད་ལྟ་ཡིན་ར་ད། བཟོ་ལྟ་གྲུ་བཞི་ཡག་པོ་ཡོད། སེ་ག་ཚ་རེད་ཆེ། དུས་ཚོད་ཡོད་སྐོར་ས། དགུ་ད་དྲུག་དང་ཕྱེད་ལ་དགུ་དུང་ཡིན་ས། དྲུག་དང་ཕྱེད་ཟིན་ས། ཡོན་ཏན་དང་ཡོན་ཏན། ཨ་རེ། ད་སྒྲོལ་མེ་ཡ་དགུ་དུང། དགུ་དུང་སྒྲོལ་མེ་དགུ་དུང་། ཨོ་ཟུ་པ་ཟུ་པ་ནི། ཤོ་པིང་ད། འགྲོ་འགྲོ་འགྲོ། བའི། དགུ་དུང་དུང་ལེན་མེད། ཨ་ལེ། ཨ་རོ་ད་ཡིན་ན་ལག་པ། ཁྱོག་ཙེ་ཅིག་ཁྱེར་ལག་པ་ཆག་འགྲོ་བྱེད་དོ། ཞོན་ག་ཨོ་ཡ་ཐུགས་རྗེ་ཆེ། བེ་ཅག་བེ་ཅག་སྔ་མོ་ཡི་དུ་ར་སྔ་མོ་མེད། སེམས་ཅན་རྣམས་ལ་བརྩེ་བ་ཅན། ཚེ་དང་སྒྲིབ་པའི་དགོངས་པ་ཅན། མི་འབྲལ་བདེ་བའི་དགོངས་པ་ཅན། ཕན་བདེ་དགོངས་རྒྱལ་ལ་ཕྱག་འཚལ། ཐུབ་པ་དྲུག་གི་ངེས་པ་ཅན། འཇིག་རྟེན་ཐམས་ཅད་ཟིལ་གྱིས་གནོན། ཁྱེད་ཀྱི་མཁྱེན་པས་ཤེས་བྱ་ཁྱབ། ཐུགས་རྗེ་ཁྱེད་ལ་ཕྱག་འཚལ་ལོ། སེམས་ཅན་རྣམས་ནི་ཐམས་ཅད་ཀྱི། ཉོན་མོངས་མ་ལུས་ཐམས་ཅད་དེ། ཉོན་མོངས། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཏིས་མ་ཤི་མེད། དགུ་ཐུག་སྤྲོ་པོ་གནང་གོ། ཨོ་ཡ། ཚང་མ་ལོ་དགུ་ཐུག་སྤྲོ་པོ་གནང་གོ། ང་གཅིག་ལེན་རོགས་ཞུ་དང་། ཨ་ཅག་སོ་སོ་ལེན། ཀུ་ཅི་ཀུ་ཅི་ཀུ་ཅི་ཀུ་ཅི། ཏི་པི་རས་ལེ། མི་ར། ཨ་ལེ། ཅི་ན། ངོ་ག་རེ་ངོ་ངོ། ངོ་རོགས་གནང་། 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 ག་རེ་བ་འགྲོ་གི། ལ། རེ་མ་ར་ཅང་། བེ། བེ། ཨོ་བེ། མ་ཤི། ག་ར་ཡོད་ན། ཨ་ཅག་ཁྱེད་རང་ཁྱེད་རང་ག་རེ་རེད་ཟེར་མི། ཀོའི། ཀོའི་ལ་མ་ར་ན་འགྲིག་ར་ཅག་ལོག་གི་དགུ་ཐུག་དེ་ལ་ང་ག་རེ་འགྲོ་སྟོན་ཞིག་དང་། ཏིས་ཀ་ད་ཅག་ཨ་ད་སི་ཀ་ཏིས་ཀ་ཏིས་ཀ་ཨ་ད་སི་བེ་དཀར་པོ་རེད་ལེ། མི་མང་ལ་ན་ག་ལ་སེ་གཟི་བརྗིད་ལ་ས། ཨ་གཟི་བརྗིད་ལྡན་པ། འོ་ཡ་ཨ་ཅག་ཚ་ལ་ན་ག་རེ། རྐུབ་ལྗིད་འོར་ཅག་རྐུབ་ལྗིད་འོ་ཚོ་ལོ། ཚ་ཚ། ཅི་རེ་ག་རེ། ཅི་རེ་རྒྱུ་ཞིག་ཅི་རེ་རྒྱུ་སུ་མ་ད། ཤོ་ཤམ་པེ། ག་རེ་དུག་སྤྲུལ་སྒོར་མོ། ཁ་ད། དུག་སྤྲུལ་སྒོར་མོ་འགྲོ་འདྲ་ག་རེ་ད། སྤྲུལ་སྒོར་མོ་ལ་ན་ག་རེ། ཏིས་ཀོ་ཅོ་ལ་མ་ལའོ་ང་ཚོ་སྐད་ཤི་ཅོ་ལ་མ་ལ། ཨོ་ཏའོ་ཡི་ག་ཤུགས་རྒྱབ་ཤུགས་རྒྱབ། རྒྱབ། ཏོག་ལེ་རྩེ་ཉུང་། ཏོག་ལ་ལ་ཏོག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 ་ལ་ཚོ། སེ་མ་རང་སེ་མ་རང་སེ། ཏོག་ལ་རྩེ་ཉུང་། མ་ཡིན་སོལ་བ་རེད་སོལ་བ་རེད། རེད་ད། ཨ་མ་ཨམ་ཆི་སོང་ང་ཡོ་ཚ་ར་ས་རྐུབ་ལྗིད་པོ་ཚ་བོ་རེད་ས་ང་ནས་ང་ཡིད་ཆེས་མ་སོང་། ད་འདི་ངའི་ཨམ་ལགས་ཤིག་ཁྲིད་ད་བསྡད་ཡོད། ཨམ་ལགས་ཨམ་ལགས་ཨམ་ལགས་ཤུགས་རྒྱབ་ཤུགས་རྒྱབ། ཨ་མ་སྙིང་ནས་སེམས་པའི་ཨམ་ལགས་ཤུགས་རྒྱབ་ཅོ་ག་རེ་འབད་འདུག་ཡག་ག་ཅིག་ཡིན། ཡག་ག་ཅིག་ཡིན་པ་ཐག་གིས་ཆོད། ཡག་ག་ཅིག་ཡིན་པ་ཐག་གིས་ཆོད་ཤུགས་རྒྱབ། ད་ཉོ་ལ་ཤི་རྒྱག་ག་ར་ཡིན། ཉི་མ་ཉི་མ་ཉི་མ། ཨོ་ཉི་མ། མེ་དེ་ཅི་ན། མེ་མེ་མེ། ཉི་མ་རེད་ཤག་ཉི་མ་རེད་ཤག་ཉི་མ་རེད་ཤག་ཨ་མ་ལགས་ཉི་མ་རེད་ཤག་ཉི་མ་ལ་ན་གཟི་བརྗིད། གཟི་བརྗིད་ལྡན་པ། ཨ་ནི་ཡོང་ལ་བལྟའོ་ར། ཡོང་ལ། སྐུད་པ་ནང་འགྲིམ། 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 སྐུད་པ་ནང་འགྲིམ་ལ་ན། ཕམ་ཟིན་འདི་དེ་ཚེ་ལ་མ་ནི། སྐུད་པ་ནང་འགྲིམ་དང་སྐུད་པ་ཕྱི་འགྲིམ། སྐུད་པ་ནང་འགྲིམ། ཏོག་ལ་རྩེ་ཉུང་། ཏོག་ལ་ཚ་བོ་འགྲོ་རེད། ནོར་འཁྲུལ་ཚ་ང་ལ་གཅིག་པ་རེད། སྐུད་པ་ནང་འགྲིམ། ཏོག་ལ་ཚ་བོ་རེད། སྐུད་པ་ནང་འགྲིམ། ནང་གི་སྐད་ཆ་དང་ཕྱི་ལ་སྐད་ཉན། འོ་ཡ་ཡོང་ང་མ་ད། འོ་ཡ། ང་ཚ། ཏོག་ལ་རྩེ་ཉུང་། ཟས་གོ་ཡོད་རྒྱུ་མེད། ང་དུག་སྦྲུལ་སྒོར་མོ། ཡོང་སྐུད་པ་ནང་འགྲིམ། ཏོག་ལ་རྩེ་ཉུང་། སྐུད་པ་ནང་འགྲིམ་ལ་ཁ་ལ། ནང་གི་སྐད་ཆ་ཕྱི་ལ་ཁ་ལ་ས། ཚུལ་བཞིན་པས། ཁྱོད་ག་རེ་ཤེས་ས། ཨ་ཅག་དེ། ང་འདི་ཆ་ཚང་དང་འདི། ང་སྐྱ་ལེ་བ་ཆོད། སྐྱེས་པ་འདས་པ་དང་ཨ་ནི། ལ་ཡོ་ལོ་གཅིག་གི་ན་ཚ་ཚང་མ་ཐའོ། སི་ཀ་ཡོ་བ་སི་ཀ་སུ་ཏྲེས་བ། ལམ་རྒྱ་ཆེ་ཡོ་ཡ་དང་ལུས་མཉམ། ཝེ་སི་ཀ་ཨ་ད་སི་ཡོད། ལོ་གཅིག་ཟླ་བ་གཅིག་ཞག་མ་365དགེ་ལུས་ཀྱི་ན་ཚ་དང་བར་ཆད་ཚང་མ་ཁྱི་གྱོ་ཁྱི་གྱོ། ང་ཚོ་ཚང་མ་གླུད་མཉམ་དུ་འཁྱེར་རྒྱུ། གླུད་མཉམ་དུ་འཁྱེར་རྒྱུ། ང་ཚོ་ཚང་མ་བརླག་རྒྱུ། ང་ཚོ་ཚང་མ་འཁྱེར་རྒྱུ་པ། ད་ན་ཚ་གི་མ་ཡོང་བ་ཤོག་ཁོ་བསམ་ས་ར་ངས་གོ་དུང་ཁོ་ར་ལས་ཀར་ཁོ་ཁོ་ཁོ། ཆུ་བ་ཅིག་གོ། རྐང་པ་སྤུ་གོ། ང་ཏོག་ལེ་ཚོ་མ་བླུགས་ཤོག་ད། རྐང་པ་སྤུ་ཅིག་གོ། ཨ་མ་ཉིན་ཆེ་ཆེ་ཁོ་ན་ཁོ་ན་ཆུ་ནང་། བཞི། ལྔ། དྲུག་བདུན། བརྒྱད། དགུ། ད་ཚང་མ་བླུགས། བརྒྱད། ཁྱེད་ཀྱི་ལུས་ཀྱི་ན་ཚ་དང་ཚང་མ། གསུམ། ཤེས་བྱའི་རྟོགས་པ་གྱུར་ཅིག་མེད་པ་གྱུར་ཅིག་ཤེས་པ་གྱུར་བྱང་ཆུབ་སེམས་དཔའི་འཁྲུལ་པ་སྐྱེ་ཉེན་ལ། ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་ལོ། ཁྱེད་ནི་བདག་གི་མཆོད་པའི། ད་དུང་ལྷ་ཤི། ཨ་མ་ཤི་ལ། ཚང་མ་ལོ་ད་ད་ལྟ་ང་ཚོ་ད་དགུ་ཐུག་དེ་ཚང་མ་ཚར་ཟེར་ར། ང་ད་ཚར་ར་དོ། ཚར་ཡིད་ཆེས་མ་སོང་ད་ཡང་ད་ལོ་ཡང་ཨ་ནི་འགྲོ་ཆ་ཆ་ཡོད་ཡོད་ཧ་གོ་མ་སོང་ད། ཡོང་གི་འདུག་པས་ད་ལྟ། ཟླ་བ་མང་པོ་ལྷག་དེ་ར། འོ་དེ་ནང་ལ་ནས་ཆ་བཞུ་ཡ་མེད་ད་ང་རྐུབ་ཅིག་འོ་ཚོ། ད་ཚར་སོང་ཤོག་པ་འགྲོ་པར་བྱེད་ཟེར་ར། ངེད་ཀྱི་ཡང་ང་ཚོ་ཚང་མ་ཁ་ཤས་ཡ་ཡིན་བསམ་གྱི་ཡོད་ཀྱི་རེད། ང་ཅུང་མང་པོ་བསྟན་སོང་བསམ་ནས་ཡ། ཚོགས་མི་ཞིག་ཞུ་བསྟན་མེད་ཁ་ཤས་ན་ང་ཚོ་ཡང་། སྡོད་ཁང་ནང་ལ་ཡང་དེ་གཞུང་དོན་དང་ཆ་ནས་ཡ། ཨེ་འདྲ་མང་པོ་བླུག་ཆོག་གོ་མ་རེད་ཡ། ཚང་མ་མང་ཤོས་ཅིག་ང་རང་ཡ་དོ་བདག་མང་ང་འགྲོ་ཞིག་ཀྱང་ཡིན། འོ་འདི་གི་ཡན་རྣམ་པ་ཚོ་གོ་ཐུག་སྤྲོ་བོ་བྱུང་ཡིན་གྱི་རེད། ཨ་ནི་ད་ནང་ག་ང་ཞིག་དེ་ག་འདྲའི་འགྲོ་ཅི་བཟོས་ཐུབ་ན། ཨ་ནི་བརྙན་ཐུང་ག་འདྲ་ཆགས་ཀྱི་འདུག་ལྟ་འོ་ར། ཨ་ནི་ལགས་སོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ལོ་གསར་པ་ལ་ཡ་ཚང་མ་ལོ་ནད་མེད་ཚེ་རིང་དང་བཀྲ་ཤིས་སྨོན་འདུན་ཡོད། ཨ་ནི་སོ་སོ་གི་བསམ་དོན་ག་རེ་ཡིན་ནའི་འགྲུབ་པའི་སྨོན་ལམ་ཡོད། ཨ་ནི་ཚང་མ་ལོ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨམ་ཅོག་ཚ་བོ་ཚ་བོ་བྱས་སོང་ད་ང་། ཐང་མ་སྐ་ཆེ་ན།